འདི་བསམ་གཏན་གསུམ་པ་མན་ཆད་འདོད་པ་དང་བསམ་གཏན་གསུམ་པ་མན་ཆད་མ་གཏོགས་བསམ་གཏན་བཞི་པ་ཡན་ཆད་ལ་ཡོད་མ་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་འདོད་པ་ནས་ད་ཐོག་སྲིད་རྩེ་ནས་མར་མནར་མེད་བར་དུ་ཀུན་ལ་ཁྱབ་པས། ཨ་ནི་ཁྱབ་པ་ཡིན་སོང་ཙང་ཁྱབ་པའི་སྡུག་བསྔལ་དེ་ཡིན་སོང་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ཁྱབ་པ་ཟེར་དེ་གང་ལ་ཁྱབ་པ་ཟེར་དེ་ཐོག་སྲིད་རྩེ་ནས་མར་མནར་མེད་བར་དུ་ཀུན་ལ་ཁྱབ་པ་ཡིན་སོང་ཙང་ག་རེ་ཟེར། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཟག་བཅས་ཀྱི་ཚོར་བ་སྡུག་བསྔལ། ཟག་བཅས་ཀྱི་ཚོར་བ་བཏང་སྙོམས་དེ་རེད་བ། འོ་ཟག་བཅས་ཀྱི་ཚོར་བ་བཏང་སྙོམས་དེ་ག་རེ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་རེད། ད་ཟག་བཅས་ཉེར་ལེན་གྱི་ཕུང་པོ་ལབ་བཞག་ན་འགྲིག་གི་འདུག་འོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་རེད་དེ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་དང་ཚོར་བ། ཟག་བཅས་ཀྱི་ཚོར་བ་བཏང་སྙོམས་དེ་སྲིད་རྩེ་མནར་མེད་བར་དུ་ཁྱབ་ཀྱི་ཡོད་རེད་བ། འདུག་ཁྱབ་པ་སྡུག་བསྔལ་བྱེད། ད་སྡུག་བསྔལ་བདེན་པའི་མཚན་ཉིད་འགྲུབ་ཚར་སོང་ཨ། ད་ཀུན་འབྱུང་བདེན་པ་གི་མཚན་ཉིད་རེད་བཞག་རང་ལུགས་ཀྱི་རེད་དོ། རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་ཀྱི་འཁོར་བའི་འདོད་པ། ཀུན་འབྱུང་བདེན་པའི་མཚན་ཉིད་དབྱེ་ན་གཉིས། ད་དེ་ང་ཚོ་ད་གི་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་འགྲུབ་ཚར་ཡིན་པ། འོ་འདུག་སེ། འགོག་བདེན་རེད་པས། རང་སྟོབས་ཀྱིས་བར་ཆད་མེད་ལམ་ནི་འགོད་ཅིང་། སྤངས་པའི་སྒྲིབ་པ་སྤངས་པའི་བྲལ་བ་དེ་འགོག་བདེན་གྱི་མཚན་ཉིད་དབྱེ་ན། ཉན་ཐོས་ཀྱི་འགོག་བདེན། རང་རྒྱལ་གྱི་འགོག་བདེན། ཐེག་ཆེན་གྱི་འགོག་བདེན་བྱས། ད་འདི་མ་ཀློག་བཞག་འགྲིག་གི་འདུག་ཡ། ཁ་ཅིག་རང་རྒྱལ་གྱི་རྒྱུད་ཀྱི་འགོག་བདེན་ཡིན་ན། ཨ་ལས་རང་རྒྱལ་གྱི་རྒྱུད་ཀྱི་འགོག་བདེན་དེ་ལ་རང་རྒྱལ་གྱི་འགོག་བདེན་ཡིན་དགོས་པ་དང་། བྱང་སེམས་འཕགས་པའི་རྒྱུད་ཀྱི་འགོག་བདེན་ཡིན་ན་བྱང་སེམས་ཀྱི་འགོག་བདེན་དེ་ཁྱབ་པ་ཡོད་མ་རེད། རང་རྒྱལ་གྱི་རྒྱུད་ཀྱི་འགོག་བདེན་ཡིན་ན་རང་རྒྱལ་གྱི་འགོག་བདེན་ཡིན་པས་ཁྱབ་ཀྱི་མ་རེད། བྱང་སེམས་ཀྱི་རྒྱུད་ཀྱི་འགོག་བདེན་དེ་ལ་བྱང་སེམས་ཀྱི་འགོག་བདེན་ཡིན་པས་ཁྱབ་ཀྱི་མ་རེད། ཉན་ཐོས་ཀྱི་རྒྱུད་ཀྱི་འགོག་བདེན་ཡིན་ན་ཉན་ཐོས་ཀྱི་འགོག་བདེན་ཡིན་པས་ཁྱབ་རེད། ཡང་དེ་མི་འདྲ་བ་དེ་རེད་ད། ཉན་ཐོས་ཀྱི་རྒྱུད་ཀྱི་འགོག་བདེན་ཡིན་ན། ཉན་ཐོས་ཀྱི་འགོག་བདེན་ཡིན་པས་ཁྱབ། ད་རང་རྒྱལ་དང་བྱང་སེམས་ལ་ཡང་། བྱང་སེམས་ལ་ནི་ཐེག་ཆེན་པ་ལ་ནི་ཐེག་ཆེན་གྱི་རྒྱུད་ཀྱི་འགོག་བདེན་ཡིན་ན། ཐེག་ཆེན་གྱི་འགོག་བདེན་ཡིན་པས་ཁྱབ་ཀྱི་མ་རེད། ག་རེ་བྱ་ཟེར་ན། ཉན་ཐོས་དགྲ་བཅོམ་དང་། རང་རྒྱལ་དགྲ་བཅོམ་གྱི་རྟོགས་པ་སྔོན་དུ་སོང་བའི་བྱང་སེམས་ཚོགས་ལམ་པ་ཡོད་རེད་བ། དེའི་རྒྱུད་ཀྱི་འགོག་བདེན་དེ། བྱང་སེམས་ཀྱི་རྒྱུད་ཀྱི་འགོག་བདེན་རེད་བ། ཐེག་ཆེན་གྱི་རྒྱུད་ཀྱི་འགོག་བདེན་རེད་བ། ཡིན་ན་དེ་ཐེག་ཆེན་གྱི་འགོག་བདེན་མ་རེད། ཐེག་ཆེན་གྱི་འགོག་བདེན་ཐོབ་པ་ལ་ཐེག་ཆེན་གྱི་མཐོང་ལམ་མ་ཐོབ་པ་ལ་ཐེག་ཆེན་གྱི་འགོག་བདེན་ཐོབ་ཡ་ཡོད་མ་རེད། ད་རང་རྒྱལ་གྱི་རྒྱུད་ཀྱི་འགོག་བདེན་ཡིན་ན་རང་རྒྱལ་གྱི་འགོག་བདེན་ཡིན་མ་ཁྱབ་ག་རེ་བྱ་ཟེར་ན། ཉན་ཐོས་ཡང་རང་རྒྱལ་ལ་ཞུགས་འགྲོ་གི་ཡོད་རེད་བ། འོ་དེ་ལབ་དགོས་རེད་ཅེ་ན། འོ་ད་འདུག་སེ། དེའི་རྒྱུད་ཀྱི་འགོག་བདེན་དེ་ལ་ག་རེ་ཟེར་སོང་། རང་རྒྱལ་གྱི་རྒྱུད་ཀྱི་འགོག་བདེན། རང་རྒྱལ་གྱི་འགོག་བདེན་མ་རེད། ཡ་ད་མ་ཀློག་བཞག་འདི་ནི་གསལ་པོ་ཡོད་རེད། ཁ་ཅིག་རང་རྒྱལ་གྱི་རྒྱུད་ཀྱི་འགོག་བདེན་ཡིན་ན་རང་རྒྱལ་གྱི་འགོག་བདེན་ཡིན་དགོས་པ་དང་། བྱང་སེམས་ཀྱི་རྒྱུད་ཀྱི་འགོག་བདེན་བྱང་སེམས་ཀྱི་འགོག་བདེན་ཡིན་དགོས་ཏེ། ཉན་ཐོས་ཀྱི་རྒྱུད་ཀྱི་འགོག་བདེན་ཡིན་ན་ཉན་ཐོས་ཀྱི་འགོག་བདེན་ཡིན་དགོས་པས་ཟེར་ན་འདིར་མ་ཁྱབ། ཧ་གོ་སོང་། འོ་ད་ཉན་ཐོས་ལ་དགོས་རེད། རང་རྒྱལ་དང་བྱང་སེམས་གཉིས་ལ་དགོས་མ་རེད། ཞོག་ཟེར་ན་དེ་འདོད་མི་ནུས་ཏེ། ཉན་ཐོས་འཕགས་པའི་རྟོགས་པ་སྔོན་དུ་སོང་བའི་རང་རྒྱལ་ཚོགས་སྦྱོར་བའི་རྒྱུད་ཀྱི་འོ་དེ། ཉན་ཐོས་འཕགས་པ་གི་ཉན་ཐོས་མཐོང་ལམ་ཐོབ། དེ་སོང་ང་། ཉན་ཐོས་ཀྱི་མཐོང་ལམ་དེ་ནི་རང་རྒྱལ་ལམ་ལ་ཞུགས་མཁན་ཅིག་ཡོད་རེད་བ། དེ་ཡང་རང་རྒྱལ་ཚོགས་ལམ་ལ་ཞུགས་དགོས་རེད་བ། དེའི་རྒྱུད་ཀྱི་འགོག་བདེན་དེ་ལ། རང་རྒྱལ་གྱི་རྒྱུད་ཀྱི་འགོག་བདེན་རེད། དེ་རང་རྒྱལ་གྱི་འགོག་བདེན་མ་རེད། འོ་ན་དུ། ཉན་ཐོས་འཕགས་པའི་གི་རྟོགས་པ་སྔོན་དུ་སོང་བའི་རང་རྒྱལ་ཚོགས་ལམ་པའི་རྒྱུད་ཀྱི་འགོག་བདེན། རང་རྒྱལ་གྱི་འགོག་བདེན་མ་ཡིན་པ་གང་ཞིག་བ་དང་། ཉན་ཐོས་འཕགས་པའི་རྟོགས་པ་སྔོན་དུ་སོང་བའི་བྱང་སེམས་ཚོགས་ལམ་པའི་རྒྱུད་ཀྱི་འགོག་བདེན་དེ་ཡང་བྱང་སེམས་ཀྱི་འགོག་བདེན་མ་ཡིན་པས། བྱང་སེམས་རྒྱུད་ཀྱི་འགོག་བདེན་རེད་བ། དང་པོ་དེ་ལ་རང་རྒྱལ་གྱི་འགོག་བདེན་ཐོབ་པ་ལ་དེའི་ལམ་བདེན་དང་གཅིག་པར་ཐལ། རང་རྒྱལ་གྱི་འགོག་བདེན་ཐོབ་པ་རང་རྒྱལ་གྱི་ལམ་བདེན་ཐོབ་པ་སྔོན་དུ་འགྲོ་དགོས། དེ་མཐོང་ལམ་རང་རྒྱལ་གྱི་མཐོང་ལམ་ཐོབ་པ་སྔོན་དུ་འགྲོ་དགོས་རེད་བ། སྔོན་དུ་འགྲོ་དགོས་པ་གང་ཞིག་དེ་འདྲ་ཡི་རང་རྒྱལ་ཚོགས་ལམ་པ་དང་སྦྱོར་ལམ་པ་དེ་གིས་རང་རྒྱལ་གྱི་ལམ་བདེན་ཐོབ་རྒྱུ་རེད་བ། མ་ཐོབ་པ་ཞིག་དེ་རང་རྒྱལ་གྱི་འཕགས་ལམ་མ་ཐོབ་པའི་ཕྱི་མ་དེ་དག་བྱང་སེམས་ཀྱི་འགོག་བདེན་ཐོབ་པ་ལ་དེ་ཡི་ལམ་བདེན་ཐོབ་པ་སྔོན་དུ་འགྲོ་དགོས་པ་གང་ཞིག་དེ་འདྲའི་བྱང་སེམས་ཚོགས་སྦྱོར་བའི་བྱང་སེམས་ཀྱི་ལམ་བདེན་མ་ཐོབ་པའི་ཕྱིར་ཏེ། དེ་འཕགས་ལམ་མ་ཐོབ་པའི་ཞེས་པ་ནི་དོན། རང་རྒྱལ་གྱི་འཕགས་ལམ་མ་ཐོབ་པ་རེད་མ་གཏོགས་སྤྱིར་བཏང་འཕགས་ལམ་མ་ཐོབ་པ་མ་རེད། དེ་ག་ནང་བཞིན་བྱང་སེམས་ཀྱི་འཕགས་ལམ་མ་ཐོབ་པ་རེད་མ་གཏོགས་འཕགས་ལམ་མ་ཐོབ་པ་མ་གཏོགས་ཉན་ཐོས་ཀྱི་འཕགས་ལམ་ཐོབ་བསྡད་ཡོད་རེད་བ། འདུག་ད་ལམ་བདེན་གྱི་མཚན་ཉིད་རེད་པས། རང་གི་བྲལ་འབྲས་འགོག་བདེན་ཐོབ་བྱེད་ཀྱི་རིགས་སུ་གནས་པ་འཕགས་པའི་མངོན་རྟོགས་དེ་ལམ་བདེན་གྱི་མཚན་ཉིད། དབྱེ་ན་སྔར་གྱི་གསུངས་ཟེར་དུས་ཉན་ཐོས་འཕགས་པའི་རྒྱུད་ཀྱི་འགོག་བདེན། བྱང་སེམས་འཕགས་པའི་རྒྱུད་ཀྱི་འགོག་བདེན། ཨ་ནི་ག་རེ་རང་རྒྱལ་འཕགས་པའི་རྒྱུད་ཀྱི་འགོག་བདེན། མ་ལམ་བདེན་ལབ་ད་གསུངས་ཏེ་བཞག་དགོས་འདུག་བ། དེ་ནས་ག་རེ་ཟེར་སོང་། ཉན་ཐོས་ཀྱི་རྒྱུད་ཀྱི་ལམ་བདེན་ཡིན་ན་ཉན་ཐོས་ཀྱི་ལམ་བདེན་ཡིན་པས་ཁྱབ་ཀྱང་རང་རྒྱལ་དང་བྱང་སེམས་ལ་མ་ཁྱབ་པ་སྔར་བཞིན་ནོ། འོ་ན་ད་དེ་བདེན་པ་བཞི་ལ་བརྩོན་པའི་གཏམ་རགས་པ་ཞིག་དེ་ལྟར་འགྲིག་གི་འདུག་ད་འདིའི་བར་དུ་ང་ཚོ་ག་རེ་ཟེར་སོང་། ད་འདི་ད་ལྟ་རང་ལུགས་ཀྱི་བདེན་པ་བཞི་གི་མཚན་ཉིད་དང་དབྱེ་བ་དེ་རག་འདུག་དེ་ཚོ་ཡིན་གཅིག་མིན་བློ་ལ་ཟིན་དགོས་རེད་དོ། ཡ་སྡུག་བསྔལ་བདེན་པའི་མཚན་ཉིད་ག་རེ་བཞག་སོང་། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བའི་འདོད་པ། སྡུག་བསྔལ་བདེན་པའི་མཚན་ཉིད་བྱས། ཀུན་འབྱུང་བདེན་པའི་མཚན་ཉིད་དེ། རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་ཀྱི་འཁོར་བའི་འདོད་པ་དེ་ཀུན་འབྱུང་བདེན་པའི་མཚན་ཉིད་བྱས། དེ་ནས་ འགོག་བདེན་མཚན་ཉིད་དེ་ལ། རང་ཐོབ་བྱེད་ཀྱི་བར་ཆད་མེད་ལམ་གྱི་ངོ་སྐལ་གྱི་སྒྲིབ་པ་སྤངས་པའི་བྲལ་བ་དེ་ལ་འགོག་བདེན་ཡིན་གྱི། ད་ལམ་བདེན་གྱི་མཚན་ཉིད་དེ་ལ་རང་གི་བྲལ་འབྲས་འགོག་བདེན་ཐོབ་བྱེད་ཀྱི་རིགས་སུ་གནས་པ། ལམ་བདེན་དེ་ལ་འགོག་བདེན་ཐོབ་བྱེད་ཡིན་པས་ཁྱབ་ཀྱི་མ་རེད། དཔེར་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་ལམ་བདེན་འགོག་བདེན་ཐོབ་ཡ་གང་ཡང་ཡོད་མ་རེད་བ། འདི་ཚོ་འགོག་བདེན་གསར་པ་ཐོབ་ཡ་གང་ཡང་ཡོད་མ་རེད། སྤང་བྱ་གསར་པ་སྤང་ཡ་ཡོད་མ་རེད་བ། བྱས་ཙང་འདི་སྤང་བྱ་ཐམས་ཅད་སྤངས་ཚར་བ་ཡིན་སོང་ན་འགོག་བདེན་ཐོབ་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་ཡིན་ན་ཡང་ཁོ་ག་རེ་ཟེར་བ་རང་གི་བྲལ་འབྲས་འགོག་བདེན་ཐོབ་བྱེད་ཀྱི་རིགས་སུ་གནས་པའི་འཕགས་པའི་མངོན་རྟོགས་རེད། འོ་ལམ་བདེན་གྱི་མཚན་ཉིད། འདི་ཚོ་ཡིན་གཅིག་མིན་གཅིག་མཚན་ཉིད་བཞི་པོ་དེ་བློ་ལ་ཟིན། ཨ་ནི་དབྱེ་བ་དང་མཚན་གཞི་དང་བཅས་པ་ཚོ་སྦྱར་རྒྱུ་ཡག་པོ་དགོས་རེད། དེ་ནས་འདི་སྒང་ལ་ག་ཚོད་10་དོན་ལྡོག་ཕྱོགས་ཅི་ཡོད་དྲན་སོང་། བདེན་བཞི། ད་གིན་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། བང་རིམ་གསུང་ཡ་དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཡིན་གསུངས་ཡོད་བ། ཀུན་འབྱུང་བདེན་པ་ལམ་བདེན་གཉིས་དང་པོ་དང་འགོག་པའི་བདེན་པ་དང་འགོག་ག་ཟེར་སྡུག་བསྔལ་བདེན་པ་གཉིས་རྗེས་སུ་གསུངས་པ་དེ། རྒྱུ་འབྲས་དོན་གྱི་རིམ་པ་ཡིན་ཟེར། རིམ་པ་གཉིས་བཤད་ཡིན་པ་ང་ཚོ་གསུང་རབ་ལས། ཨ་ནི་བདེན་བཞིའི་གོ་རིམ་དེ་ལ་གསུང་སྟངས་མི་འདྲ་གཉིས་ཡོད་རེད་གསུངས་ཡིན་པ། ད་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ལབ་ཀྱི་ཡིན་ན་བདེན་བཞི་དང་པོ་ག་རེ་རྟོགས་དགོས་རེད། སྡུག་བསྔལ་བདེན་པ་རྟོགས་དགོས་རེད། དེ་ནི་ཀུན་འབྱུང་བདེན་པ། ཨ་ནི་འགོག་པའི་བདེན་པ། ལམ་གྱི་བདེན་པ། ད་རྟོགས་པའི་གོ་རིམ་ད་ཚོད་དུ་གཏོང་བསྡད་ཀྱི་རེད། ཨ་ནི་ཡང་ཀུན་འབྱུང་བདེན་པ་རྟོགས་པ་ལ་སྡུག་བསྔལ་བདེན་པ་རྟོགས་པ་སྔོན་དུ་འགྲོ་དགོས་པ་དང་། དགོས་རེད་བ། སྡུག་བསྔལ་བདེན་པ་རྟོགས་པའི་གང་ཟག་ཡིན་ན། ཀུན་འབྱུང་བདེན་པ་རྟོགས་པའི་གང་ཟག་ཡིན་པས་མ་ཁྱབ་པ་དང་། འདོད་ལ་དགོས་རེད་བ། མ་ཁྱབ་ན་དེ་འདྲ་ཡི་གང་ཟག་ཆོས་ཅན། སྡུག་བསྔལ་བདེན་པ་རྟོགས་ལ། ཀུན་འབྱུང་བདེན་པ་མ་རྟོགས་པའི་གང་ཟག་ཆོས་ཅན་ཟེར་དགོས་རེད་དོ། ཀུན་འབྱུང་བདེན་པ་རྟོགས་པ་དང་། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་རྟོགས་པའི་ཕྱིར། ལན་ག་རེ་བརྒྱབ། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་རྟོགས་ན་རང་རྒྱུ་ཀུན་འབྱུང་བདེན་པ་རྟོགས་མི་དགོས་པ་དང་། རང་རྒྱུ་མེ་ལས་བྱུང་བ་རྟོགས་ན་རང་རྒྱུ་མེ་རྟོགས་མི་དགོས་པ་དང་། ཚ་ཞིང་བསིལ་བའི་མེ་དེ་ལབ་ཀྱི་ཡོད་རེད་དོ། ཚ་ཞིང་བསིལ་བའི་མེ་རྩ་བ་ཉིད་ནས་ཧ་མ་གོ་མཁན་གྱི་མེ་ལས་སྐྱེ་བ་རྟོགས་མཁན་གྱི་ཡོད་པ་དང་། ཞིང་ལས་སྟོན་ཐོག་སྐྱེ་བ་རྟོགས་པ་ལ་ཡང་ཞིང་ཁ་རྟོགས་མི་དགོས་པ་དང་། ཡ། ཞིང་ལས་སྟོན་ཐོག་སྐྱེ་བ་རྟོགས་པའི་གང་ཟག་ཡིན་ན་ཞིང་ཁ་རྟོགས་པའི་གང་ཟག་ཡིན་པས་མ་ཁྱབ་པ་དང་། ཁོ་ལས་སླ་པོ་བཏང་ནས། མ་ཁྱབ། ཞིང་ཁ་ཁྱོན་ནས་མ་རྟོགས་མཁན་ཅིག་ལ་ཡང་ཞིང་ཁ་ནས་སྟོན་ཐོག་ཡག་པོ་སྐྱེས་ཤག་སྟོན་ཐོག་ཕུན་སུམ་ཚོགས་པ་སྐྱེས་ཤག་རྟོགས་མཁན་ཅིག་ཡོད་པ་དང་། ཚར་རེད་དེ་ནི། ཇི་ལྟར་ཞིང་ཁ་ཁྱོན་ནས་མ་རྟོགས་པ་ལ་ཞིང་ལས་སྟོན་ཐོག་ཕུན་སུམ་ཚོགས་པ་སྐྱེ་བ་རྟོགས་ཀྱི་མེད་པ་དང་། ཚར་རེད་དེ་ནི། ཞིང་ལས་སྟོན་ཐོག་སྐྱེ་བ་རྟོགས་པ་ལ་ཞིང་རྟོགས་པས་ཁྱབ་པ་དང་། ཁྱབ་སོང་མ་ཁྱབ་སོང་། བྱས་ན་མེ་ལས་དུ་བ་སྐྱེ་བ་རྟོགས་པ་ལ་མེ་རྟོགས་དགོས་པ་དང་། ཅི་བ་རོ། འོ་ན་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་རྟོགས་པ་ལ་རང་རྒྱུ་ཀུན་འབྱུང་བདེན་པ་རྟོགས་དགོས་པ་དང་། དགོས་ན་སྡུག་བསྔལ་བདེན་པ་རྟོགས་པ་ལ་ཀུན་འབྱུང་བདེན་པ་རྟོགས་པ་ཕར་སྔོན་དུ་འགྲོ་དགོས་པ་དང་། ཀུན་འབྱུང་བདེན་པ་རྟོགས་པ་ལ་སྡུག་བསྔལ་བདེན་པ་རྟོགས་པ་སྔོན་དུ་མ་འགྲོ་བ་དང་། སྡུག་བསྔལ་བདེན་པ་རྟོགས་པ་ལ་ཀུན་འབྱུང་བདེན་པ་རྟོགས་པ་སྔོན་དུ་འགྲོ་ཡི་འགྲོ་བ་དང་། སྡུག་བསྔལ་བདེན་པ་རྟོགས་པ་ལ་སྡུག་བསྔལ་བདེན་པའི་མཚན་ཉིད་རྟོགས་པ་སྔོན་དུ་འགྲོ་དགོས་རོ། མཚན་མཚོན་གྱི་འབྲེལ་བ་གྲུབ་དགོས་རེད། མཚན་གཞི་གི་སྟེང་དུ་མཚོན་བྱ་རྟོགས་དགོས་རོ། བ་ད། མཚན་གཞི་གི་སྟེང་དུ་མཚོན་བྱ་རྟོགས་པ་ལ། མཚན་ཉིད་རྟོགས་པ་ངེས་པར་སྔོན་དུ་འགྲོ་དགོས་རེད། རྟགས་ཀྱི་ཆོས་གསུམ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། མཚན་གཞིའི་སྟེང་དུ་ཆོས་རྟོགས་པ་ལ་ཐ་སྙད་ལ་ངེས་པར་ལྟོས་དགོས་པ་ཞིག་ས་རེད། མཚན་ཉིད་དེ་ལ་རྟོགས་པ་ལ་ཡང་ཐ་སྙད་ལ་ལྟོས་དགོས་མ་རེད། རྫས་ཀྱི་ཆོས་གསུམ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། མཚན་གཞིའི་སྟེང་དུ་ཆོས་ཚད་མས་ངེས་པ་ལ་ཐ་སྙད་ལ་ལྟོས་མི་དགོས་པ་ཞིག་ལབ་པ་རེད། ཅེས་འདི་ཡིན་དུས་ད་མཚན་གཞིའི་སྟེང་དུ་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བའི་བདེན་པ་རྟོགས་འགྲོ་དུས་ཀུན་འབྱུང་བདེན་པ་རྟོགས་ཚར་ཡིན། འོ་ད་ཟེར་དུ་གཏོང་དགོས། རྟོགས་པའི་གོ་རིམ་ག་འདྲ་རེད། ད་ཡང་འདི་ཁ་ཐོག་ལ་རྣམ་འགྲེལ་དགོངས་པ་རབ་གསལ་ལེའུ་གཉིས་པ་ནང་ལོགས་ལ་ཡ། ལམ་བདེན་གྱི་མཚན་ཉིད་བཞག་ཡོང་དུས། བདག་མེད་མངོན་སུམ་གྱིས་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཡེ་ཤེས་དེ་ལམ་བདེན་གྱི་མཚན་ཉིད་ལབ་ཡོད་རེད། ཤེས་སོང་ང་། ད་ཡང་འདི་རྟགས་གསལ་ག་རེ་བཏང་དགོས་རེད། ཡ་ལེའུ་གཉིས་པ་གི་ལུང་དེ་དྲངས་ཀྱི་ནས་འོ་ན་ལམ་བདེན་ཡིན་ན། ཡ་བདག་མེད་མངོན་སུམ་གྱིས་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཡེ་ཤེས་ཡིན་པས་ཁྱབ་པ་དང་། བྱས་ན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། དེ་སོང་ང་། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། བདག་མེད་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཀྱིས་ཟིན་པའི་ཡེ་ཤེས་ཡིན་པར་ཐལ། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཟེར་བ། ཡེ་ཤེས་ཡིན་པར་ཐལ། བདག་མེད་མངོན་སུམ་གྱིས་རྟོགས་པའི་ཤེས་རབ་ཀྱིས་ཟིན་པར་ཐལ། ཡ། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་པ་གི་རྒྱུད་ལ་བདག་མེད་མངོན་སུམ་རྟོགས་པའི་བདག་མེད་མངོན་སུམ་གྱིས་རྟོགས་མྱོང་བར་ཐལ། བདག་མེད་མངོན་སུམ་གྱིས་རྟོགས་ན་གང་ཟག་བདག་མེད་མངོན་སུམ་རྟོགས་མི་དགོས་པར་ཐལ། བདག་མེད་མངོན་སུམ་རྟོགས་པ་ཟེར་དུས་ག་རེ་གོ་རེད། འོ་བདག་མེད་པ་ཟེར་དུས་གང་ཟག་གི་བདག་མེད་པ་ཟེར་གྱི་རེད། ཆོས་ཀྱི་བདག་མེད་པར་གོ་གི་མ་རེད། བདག་མེད་པའི་སྒྲ་དེ་ངོ་བོ་ཉིད་ཀྱི་གང་ཟག་གི་བདག་མེད་པ་རང་རྒྱུད་པ་མན་ཆད་བྱས་ན་ནི་ག་རེ་ཟེར་སོང་། གང་ཟག་གི་བདག་མེད་པར་གོ་དགོས་རེད། ཐལ་འགྱུར་བ་བྱས་ན་དེ་གོ་གི་མ་རེད། གོ་ཁྱབ་པ་ཡོད་མ་རེད། བྱས་ན་གཉིས་ཀ་ལ་གོ་ཡ་ཡོད་རེད། བྱས་ན་འདི་ཡིན་སོང་ཙང་རྟགས་གསལ་བཏང་པ་ཡིན་ན་ཁོ་གཏོང་རྒྱུ་ཡོད་རེད། བྱས་ན་ལས་ཚིག་ཁོ་རང་བཏང་པ་ཡིན་ན་ཉན་རང་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། བདག་མེད་མངོན་སུམ་གྱིས་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཡེ་ཤེས་ཡིན་པར་ཐལ། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཡེ་ཤེས་ཡིན། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་ཁོས་ཀྱི་བདག་མེད་མངོན་སུམ་རྟོགས་ཨ་མྱོང་། རང་དེའི་གོང་ལ་ཉན་ཐོས་སྦྱོར་ལམ་ཐེག་ཆེན་སྦྱོར་ལམ་གོང་ནས་ཡང་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་ཡོད་མ་རེད་བ། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་བར་གྱི་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་མེད་པའི་ཕྱིར། བྱས་ཙང་། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཡེ་ཤེས་མ་ཡིན་པར་ཐལ། ཅེས་ཟིན་པ་ལ་ཡོད་དགོས་རོ། ཨ་ནི་བདག་མེད་མངོན་སུམ་ཅན་རྟོགས་མ་མྱོང་བའི་ཕྱིར། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་བར་ཟེར་གྱི་རེད་ད། དེ་ཡང་དེ་ན་ང་ཚོས་མེད་ལམ་སྔོན་མ་གསུམ་གྱི་དང་པོ་ཉིད་ནས་ཐེག་ཆེན་རིགས་ངེས་བསམ་བཏང་པ་ཡིན་ན་ཟེར་གྱི་རེད། བདག་མེད་མངོན་སུམ་གྱིས་རྟོགས་མ་མྱོང་བའི་ཕྱིར། རེད་བ། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་ཕྱིར། ཟེར་བ་དང་ལམ་བདེན་ཡིན་པའི་ཕྱིར། ཁྱབ་པ་དང་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཡེ་ཤེས་དེ་ལམ་བདེན་གྱི་མཚན་ཉིད་ཡིན་པའི་ཕྱིར། ཡིན་པ་དང་མདོ་སྔགས་རབ་འབྱམས་སྨྲ་བ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ཉིད་མཛད་པའི་རྣམ་འགྲེལ་དགོངས་པར་ཟེར་ལེའུ་གཉིས་པ་ལས། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཡེ་ཤེས་དེ་ལམ་བདེན་གྱི་མཚན་ཉིད་ཞེས་གསུངས་པའི་ཕྱིར། ཡང་གལ་ཏེ། བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་ཀྱིས་ཟིན་གྱི་རེད། ཤེས་རབ་ཀྱིས་ཟིན་གྱི་རེད། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་བདག་མེད་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་རེད་ལབ་པ་ཡིན་ན། དེ་ལ་ཚིག་གཏང་རྒྱུ་ཡོད་པ་ན། ཡང་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་བར་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། བདག་མེད་མངོན་སུམ་གྱིས་རྟོགས་པར་ཐལ། འོ་དེ། བདག་མེད་དེ་ཆོས་ཅན་སྟོང་ཉིད་ཡིན་པར་ཐལ། རེད་བ། ཡང་བདག་མེད་དེ་ཆོས་ཅན་སྟོང་ཉིད་ཡིན་པར་ཐལ། རྟོགས་པ་དང་སྟོང་ཉིད་ཡིན་པར་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་གྱི་ཡུལ་ཡིན་པའི་ཕྱིར། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་ཡུལ་ཡིན་སྟོང་ཉིད་ཡིན་པའི་ཕྱིར། སྟོང་ཉིད་ཡིན་པར་ཐལ། འདོད་ལ་ན། ཉན་ཐོས་ཀྱི་ཐེག་ཆེན་མཐོང་ལམ་ཟེར་ཡོད་ད་འོ། དེ་ན་ངས་ག་རེ་ལབ་སོང་། འདི་ནོར་སོང་། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་ཡུལ་ཡིན་ན། སྟོང་ཉིད་ཡིན་པས་ཁྱབ་པའི་ཕྱིར། དེ་ན་འདི་ཡིན་སོང་ན་ད་གང་ཟག་བདག་མེད་ཆོས་འདི་གང་བདག་མེད་མ་ལབ་པར་བདག་མེད་ཆོས་ང་ཚོ་ལབ་ཡིན་པ། བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས། ཉན་ཐོས་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱིས་ཟིན་པ་རེད། ཟིན་སྟངས་ག་རེ་ཟེར་ན་ཚིག་དེ་འཁྲུག་དེ་མིན་འགྲོ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཁོ་རང་བདག་མེད་མངོན་སུམ་གྱིས་རྟོགས་པ་ཞིག་ལབ་པ་ཡིན་ན། བདག་མེད་ཟེར་གང་ཟག་བདག་མེད་ལ་གོ་དགོས་མ་རེད་ལབ་པ་ཡིན་ན། ད་ཚིག་བཏང་པ་ཡིན་ནོ་བ་ན། འོ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན་བདག་མེད་མངོན་སུམ་དུ་རྟོགས་པར་ཐལ། རྟོགས་ན་བདག་མེད་ཆོས་ཅན་སྟོང་ཉིད་ཡིན་པར་ཐལ། དེ་ལས་ནི་གོ་ར་བ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱིས་རྟོགས་པའི་ཕྱིར། སྟོང་ཉིད་ཡིན་ན་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་གྱིས་མ་རྟོགས་པར་ཐལ། འོ་ཕར་བཏང་བ་དེ། བདག་མེད་ཆོས་ཅན་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་གྱིས་མ་རྟོགས་པར་ཐལ། སྟོང་ཉིད་ཡིན་པའི་ཕྱིར། སྟོང་ཉིད་ཡིན་ན་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་གྱིས་མ་རྟོགས་པའི་ཕྱིར་རོ། རང་རྒྱུད་པ་མན་ཆད་ལ། ཐལ་འགྱུར་ལ་གཅིག་པ་རེད། ཐེག་པ་གསུམ་ཀའི་དགོངས་བྱ་ལ་ཁྱད་པར་གང་ཡང་ཡོད་མ་རེད། དོན་གཅིག་རེད། དགོངས་བྱ་དོན་གཅིག་རེད། བྱས་ན་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་ཞིག་བདག་མེད་མངོན་སུམ་གྱིས་མ་རྟོགས་པར་ཐལ། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་བདག་མེད་མངོན་སུམ་དུ་མ་རྟོགས་ན། དེའི་ལམ་བདེན་མ་ཡིན་པར་ཐལ། ཕར་བཏང་ཡང་དེ་རུ་ད་ཚིག་གཅིག་པ་རེད། ལམ་བདེན་མ་ཡིན་པར་ཐལ། མ་ཡིན་པར་ཐལ། བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་ཤེས་རབ་ཀྱིས་ཟིན་པའི་ཡེ་ཤེས་མ་ཡིན་པའི་ཕྱིར། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་པ་ཡི་རྒྱུད་ལ་བདག་མེད་མངོན་སུམ་རྟོགས་པའི་བློ་ནི་མེད། བདག་མེད་མངོན་སུམ་གཞན་རྟོགས་མ་མྱོང་། ཨ་ནི་ཟིན་ཡ་གང་ཡང་མི་འདུག་ཡང་མིན་ཅིག་ཡོད་མྱོང་དགོས་རེད་བ། ཁོའི་རྒྱུད་ལ་ཡོད་སྐད་ཆ་མ་རེད། རང་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ལ་ཡོད་དགོས་མ་རེད་དེ། ཡིན་ནའི་དེའི་གོང་ལ་ཡོད་པ། ཡང་མིན་ན་ཁོའི་རྒྱུད་ལ་མངོན་དུ་གྱུར་པ། བྱས་ན་དངོས་སུ་ཟིན་པ་ཡིན་ན་ཟིན་བྱ་ཟིན་བྱེད་གཉིས་རྒྱུད་གཅིག་ལ་དུས་གཅིག་ཏུ་ཡོད་པ་ཅིག་དགོས་ཀྱི་རེད། མ་ཉམས་པར་ཟིན་པ་ཟེར་ཡ་དེ་ལ་ཁོ། ཟིན་མྱོང་མཁན་ཅིག་དགོས་ཀྱི་རེད། དངོས་སུ་ཟིན་མྱོང་མཁན་ཅིག་ལ་ཨ་ནི་གཞི་ནས་བག་ལ་ཉལ་འགྲོ་དུས་ག་རེ་ལབ་སོང་། མ་ཉམས་པའི་ཚུལ་གྱིས་ཟིན་པ་ལབ་དགོས་རེད་མ་གཏོགས། ཁྱོན་ནས་མངོན་དུ་གྱུར་མ་མྱོང་མཁན་ཅིག་ལ་ཟིན་ཡ་ཅིག་ཡོད་རེད་པས། མ་ཉམས་པའི་ཟིན་ཡ་གི་ཡོད་རེད་པས། ཡོད་མ་རེད། འོ་འདུག་སེ་བྱས་ནས་ཕར་རྟགས་གསལ་བཏང་པ་ཡིན་ན། ཡ། ད་ང་ཚོ་བདེན་བཞི་དེ་མཐའ་དཔྱོད་དེ་ཀློག་ཚར་ཟིན་བྱས་སོང་ཡ། ད་འདི་བཞག་ཞུ།